ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་བསམ་པ། ད་འཛམ་གླིང་གི་གསར་འགྱུར་མང་པོ་ནང་དམིགས་བསལ་གྱི་གནས་ཚུལ་ཐོན་བཞིན་པ་གཅིག་དེ་ཅི་རེད་འདུག་ཟེར་བསམ་པ། ད་ཉི་མ་ཁ་ཤས་ཀྱི་གོང་ལ་ཨ་ནི་ར་ཤི་ཡ་གི་གསལ་བསྒྲགས་ཡོངས་གྲགས་སྤེལ་རྒྱུ་དང་། ཨ་ནི་ཡུ་ཁུ་རེན་གྱི་ཕྱོགས་ནས་ཡིན་ན་དམིགས་བསལ་གྱི་གནས་ཚུལ་སྤེལ་བསྡད་པ་གཅིག་དེ་ག་རེ་ཟེར་བསམ་པ། ད་ཡིན་ཡ་དེ་ར་ཤི་ཡ་གི་མི་ཁུངས་ཡིན་པ་གང་ཞིག་ལ་ཨ་ནི་ད་ལྟ་ཕུ་ཊིན་ལ་ངོ་རྒོལ་དང་གྱེན་ལོག་བྱེད་མཁན་གྱི་ད་ཆེས་ཉེན་ཁ་ཆེ་ཤོས་གཅིག་ལ་ངོས་འཛིན་བྱས་བསྡད་པའི་གི་མི་དེ་འདྲ་གཅིག་དམག་དཔོན་དེ་འདྲ་གཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་དོན་དངོས་ཐོག་ལ་འདི་བསད་མེད་པ། འདི་དངོས་སུ་ཁོ་རང་ཤར་དུ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ད་མངོན་འགྱུར་བྱུང་ནས་འདི་གི་ངོས་ནས་ཨ་ནི་ཅིག་ར་ཤི་ཡ་ལ་ཉེན་བརྡ་སྤྲད་རྒྱུ་དང་། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ར་ཤི་ཡ་ལ་ཅིག་ངོ་ཚ་པོ་བཟོས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་4་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ཉི་མ་ཁ་ཤས་ཀྱི་གོང་ལ་ད་ཕལ་ཆེར་ཕྱི་ཟླ་2025་ཕྱི་ཟླ་12་ཀྱི་ཚེས་པ་27་དེ་འདྲ་ལ་ཡིན་བསམ་བྱུང་། ཡོངས་གྲགས་ཀྱི་ཐོག་ནས་ར་ཤི་ཡ་དང་ཡུ་ཁུ་རེན་གྱི་ཕྱོགས་ནས་ཡིན་ན་དམིགས་བསལ་གྱི་གནས་ཚུལ་ཅིག་སྤེལ་ཡོད་པ་ཅི་རེད་ཟེར་ཙམ་པ། ཨ་ནི་ཅིག་ཕུ་ཊིན་ལ་ངོ་རྒོལ་བྱེད་མཁན་གྱི་ར་ཤི་ཡ་གི་དམག་དཔོན་དེ་འདྲ་ཅིག་ཨ་ནི་ཅིག་ར་ཤི་ཡ་གི་འཕུར་གྲུ་གི་དྲག་རྒོལ་འོག་ནས་བསད་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ཡིན་པ་ཡིན་ནའི་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ཡིན་ན། ཨ་ནི་ཅིག་ཁོ་རང་བསད་མེད་པ། དེ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཡུ་ཁུ་རེན་དམག་དཔུང་གི་མཐོ་རྒྱུགས་འོག་ནས་ར་ཤི་ཡ་ལ་མགོ་སྐོར་གཏོང་བའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་པ་མ་ཟད་པའི་གི་ཁོ་བསད་མེད་པའི་གི་དཔང་རྟགས་དེ་འདྲ་ཡིན་ན་ཟླ་བ་དང་པོའི་གི་ཚེས་པ་1་ལ་དངོས་སུ་ཁོ་རང་གི་བརྙན་ཐུང་གི་བརྒྱུད་ནས་གསལ་བསྒྲགས་བཏང་བ་མ་ཟད་པའི་གི་མུ་མཐུད་ནས་ཨ་ནི་ཅིག་ཕུ་ཊིན་ལ་ངོ་ལོག་དང་ར་ཤི་ཡ་ལ་ཨ་ནི་ཅིག་རྒོལ་ལན་སློག་རྒྱུ་ཡིན་པའི་གི་ཁོ་རང་གི་ད་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ཁོ་འདྲ་ཡིན་ན་ཨ་ནི་ཅིག་མིང་ལ་ཌེ་ནིས་ཁ་པུ་སི་ཐན་ཡང་ན་ཡོངས་གྲགས་ཐོག་ནས་བཤད་བསྡད་པ་White Rex ལོ་ཡ་འདི་ཡིན་པ་བཤད་བསྡད་ཀྱི་འདུག་ད་ཁོ་འདྲ་ཡིན་ན་ཨ་ནི་ཅིག་2018་ཚེ་ནས་ཡུ་ཁུ་རེན་ནང་ལོགས་སླེབས། དེ་ནས་རྗེས་ལ་ད་ར་ཤི་ཡ་ཡུ་ཁུ་རེན་ནང་བཙན་འཛུལ་བྱས་ཡོང་དུས་ཨ་ནི་ཡུ་ཁུ་རེན་ཁོ་རང་གི་དམག་མི་ར་ཤི་ཡ་གི་དམག་མི་རྐྱང་རྐྱང་ཡིན་པའི་གི་དེ་འདྲ་གི་ཆི་ཟེར་གི་རེད་དམག་གི་སྡེ་ཁག་ཅིག་བཙུགས། དེ་ནས་ཡུ་ཁུ་རེན་དང་མཉམ་དུ་ལས་ལག་འབྲེལ་བྱས་པའི་གི་ཐོག་ནས་ར་ཤི་ཡ་ལ་ད་ཕར་དྲག་རྒོལ་བྱེད་རྒྱུ་ཁ་གཏད་གཅོག་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེ་དེ་སྔོན་གསལ་བརྗོད་བྱས་ན་ཡུ་ཁུ་རེན་གི་ས་ཆ་ཛ་པོ་རི་ཤི་ཡ་ཟེར་ཡ་འདིའི་ནང་ལོགས་ནས་འཕུར་གྲུ་གིས་བསད་ཡོད་ཚུལ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་དེ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁོ་བསད་མེད་པ། ཨ་ནི་བསད་མེད་པ་ལ་ཁོ་རང་གི་བརྙན་ཐུང་ནང་ལོགས་ནས་སྐད་ཆ་བཤད་རྒྱུ་དང་། དེ་བཞིན་གྱི་ཡུ་ཁུ་རེན་གྱི་ད་ལྟ་གསང་བའི་ལས་ཁུངས་ཀྱི་གཙོ་འཛིན་དེ་དང་ཁོང་ཚོ་མཉམ་དུ་ལ་ཐད་གཏོང་གི་ཐོག་ནས་ཨ་ནི་ཕར་ཚུར་སྐད་ཆ་བཤད་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་གཙོ་བོ་དེ་ད་ཆི་ཟེར་གི་ཁོ་དངོས་སུ་བསད་མེད་པ་འདི་དཔང་རྟགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཁོང་འདྲ་ཡིན་ན་ད་གཙོ་བོ་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་དང་བླངས་དམག་མི་ཟེར་གི་རེད་པ། Russian Voluntary འདི་རེད། Corps ལོ་ཡ་འདིའི་བཙུགས་མཁན་ཐོག་མ་དང་ནི་པུ་ཊིན་ལ་ད་ངོ་ལོག་བྱེད་མཁན་གྱི་དམག་དཔོན་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་ལ་ར་ཤི་ཡ་གི་སྲིད་གཞུང་གི་ཡིན་ན་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་ཅིག་འདུག GUR ལོ་ཡ་ཅིག་ད་དེའི་གི་དམིགས་བསལ་གྱི་ར་ཤི་ཡ་དང་མཉམ་དུ་ལས་ད་གསང་བའི་ཐོག་ནས་ལས་ཀ་བྱེད་མདོག་བྱས། ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་རེད། ད་ལས་ཀ་བྱེད་མདོག་བྱས་ནས་ཨ་ནི་ཁོང་ཚོ་གི་བརྒྱུད་ནས་ད་ད་ལྟ་གི་དམག་དཔོན་དེ་བསད་རྒྱུ་བྱས་པ། བསད་རྒྱུ་བྱས་པ་མ་ཟད་པའི་གི་ཁོ་རང་ཚོ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་གཏོང་རྒྱུ། དེ་བསད་པའི་གི་དཔང་རྟགས་སྟོན་རྒྱུ། དེ་འདྲ་བྱས་ཡོང་དུས་དེའི་གི་ཚབ་ལ་ར་ཤི་ཡ་གི་ད་ལྟ་གི་ཁོ་རང་ཚོ་གི་ཡང་ཆི་ཟེར་གི་རེད་ཅིག་དམིགས་བསལ་གྱི་གསང་བའི་ལས་ཀ་ལས་བསྡད་མི་དེ་འདྲ་ཡོད་ལེ་མེད་རེད། Russian Security Service ལོ་ཡ་འདི་ཚོ་གི་ཡིན་ན་ཨ་ནི་ཁོང་ཚོ་ལ་དེ་ལ་རྔན་པ་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་འབུམ་5་ཅིག་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲའི་ཁོ་གཉིས་བར་ལ་དམིགས་བསལ་གྱི་གྲོས་མཐུན་འདྲ་བཤད་ཡོང་དུས་ཨ་ནི་དེ་དང་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་ལས་སྣེ་དེ་ཚོ་གིས་ཨ་ནི་གནས་ཚུལ་རྫུན་མ་སྤེལ་བ་དང་། ཨ་ནི་ཅིག་དམིགས་བསལ་གྱི་འཕུར་གྲུ་གི་དྲག་རྒོལ་བྱས་སུ་དེ་འདྲ་བརྙན་ཐུང་རྫུན་མ་བཟོས་ནས་ཨ་ནི་ཅིག་བསྟན་ཡོད་པ་ཟེར་གི་རེད་པ། ད་དེ་འདྲ་ཅིག་བྱས་ནས་ཨ་ནི་ར་ཤི་ཡ་གི་དེ་ཡིད་ཆེས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་སྒོར་མོ་ད་འབུམ་5་ཟེར་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེའི་གི་འོག་ནས་ཨ་ནི་རྗེས་ལ་ག་རེ་བྱུང་ཟེར་ན། ད་ཁོ་དངོས་སུ་བསད་མེད་པ། མེད་པ་དེ་དཔང་རྟགས་ཚང་མ་ཨ་ནི་ཅིག་ཐད་གཏོང་གི་བརྒྱུད་ནས་བསྟན་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་ཨ་ནི་ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་གཞན་པ་དེ་HUR ལོ་ཡ་འདི་ཡིན་ན། ད་ད་རེས་ཀྱི་ཁོ་རང་ཚོ་གི་འདི་འདྲའི་བྱེད་རྒྱུ་དེ་དམག་གི་ཐབས་ཇུས་ཅིག་ཡིན་པ། དེ་ཡང་གཙོ་བོ་དེ་རྐང་བཙུགས་ནས་ཨ་ནི་ར་ཤི་ཡ་ལ་མགོ་སྐོར་གཏོང་རྒྱུ་དང་ངོ་ཚ་བཟོ་རྒྱུ་འདི་ཡིན་པའི་གི་ཡོངས་གྲགས་ཀྱི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་གནད་དོན་གཙོ་བོ་གཉིས་འདྲ་ཅིག་ཆགས་བསྡད་པ་ཅིག་ད་དང་པོ་དེ་ག་རེ་རེད་ཟེར་ཙམ་པ། ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་ལ་མགོ་སྐོར་ཆེན་པོ་ཅིག་ཐེབས་པ་དང་མཉམ་དུ་ར་ཤི་ཡ་ལ་ཧ་ཅང་གི་ད་ ད་མཐོང་ཆུང་ཁྱད་གསོད་ཀྱི་ཁོ་རང་ཚོ་གི་གསང་བའི་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་དེ་ཚོ་ཡིན་ན་ཧ་ལས་པ་གི་ག་རེ་ལབ་དགོས་རེད། ད་ཀྱི་ཐོར་ཅོག་བོ། ཨ་ནི་ཅིག་ལམ་སང་ཁོ་རང་ད་ག་རེ་ལབ་དགོས་རེད། ཅིག་མགོ་སྐོར་གཏོང་ཐུབ་ཡ་ལ་ནུས་པ་རང་བཞིན་གྱི་ཡོད་བསྡད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོད་ཚུལ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་མདོར་བསྡུས་ན་ངོ་ཚ་པོ་བཟོས་ཀྱི་ཟེར་གྱི་རེད་བ། དེ་གཉིས་པ་དེ་འདྲ་ཡིན་ན་ད་དེ་འདྲ་གི་སེལ་ཡག་གི་ཆེད་དུ་ཁོ་རང་ཚོ་ཟུང་འབྲེལ་བྱེད་ཁ་ཞེས་གསང་བའི་གི་ཐོག་ནས་ཨ་ནི་དོན་དངོས་སུ་ལ་ད་ཁོ་རང་ཚོ་མགོ་སྐོར་ཐེབས་ནས་ཨ་ནི་སྒོར་མོ་དེ་འདྲ་མང་པོ་ཅིག་ཤོར་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་ཨ་ནི་ཅིག་ད་ངོ་ཚ་པོ་གི་ལས་ཀ་དེ་འདྲ་ཅིག་ཡིན་དུས། དེ་ནི་ད་རེས་ཀྱི་སྒོར་མོ་དེ་ཚོ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ལྷག་པར་དུ་འཕུར་གྲུ་དེ་འདྲ་བཟོ་རྒྱུ་ལ་ད་ཁོ་རང་ཚོ་གི་འགྲོ་སོང་གཏོང་རྒྱུ་དམིགས་བསལ་བཟོ་རྒྱུ་དང་། དེ་ཡང་ཡིན་ན་ཨ་ནི་ཅིག་ར་ཤི་ཡ་ལ་དམག་གི་ཐོབ་རྒྱུ་གི་ཐོག་ནས་མགོ་སྐོར་ཆེན་པོ་ཅིག་གཏོང་བའི་གི་དམིགས་བསལ་གྱི་ད་ལས་གཞི་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་ཡུ་ཁུ་རེན་གྱིས་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་གནམ་ལོ་གསར་པ་དང་བསྟུན་པའི་གི་ཐོག་ནས་བཤད་པ་ཡིན་ན་དེ་ར་ཤི་ཡ་གི་ཐོག་ལ་ད་ཡུ་ཁུ་རེན་གྱི་དམིགས་བསལ་གྱི་དམག་གི་ཐོབ་རྒྱུ་སྐོར་ནས་ད་ཀྱི་མི་བསད་མེད་པ་དེ་ཡར་སླེབས་པ་དང་མཉམ་དུ་པེ་ཤག་ཕོན་ཆེན་དེ་འདྲ་ཅིག་ཤོར་བའི་གི་ཐོག་ནས་བཤད་པ་ན་ཧ་ཅང་གི་དགོད་བྲོ་བོ་དང་ཨ་ནི་ཅིག་ངོ་ཚ་བའི་གི་གནད་དོན་རང་བཞིན་གྱིས་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དེ་འདྲ་ཡིན་ཐོག་ནས་རྗེས་སུ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་འདི་ལྟར་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།